འདི་ཨི་ཊ་ལི་གི་རྒྱལ་ས་རོམ་རེད། འདིའི་ཁང་བ་དེའི་མྱིང་ཁོ་ལི་སི་ཡམ་རེད། འདིའི་བཟོ་བཀོད་ཞིག་ཡག་གི། འདི་ཚང་མ་རྡོ་བརྐོས་ཀྱི་རི་མོ་རེད། འདི་ཁོ་ལི་སི་ཡམ་གྱི་ནང་ལོགས་རེད། ཁོ་ལི་སི་ཡམ་གྱི་ནང་ལོགས་དག་ཞིག་ཆེན་པོ་ཟིག་རེད། རི་མོ་ཡག་པ་ཞིག་མང་གི། འདི་ནས་ངས་ང་གི་ནུ་མོ་ལ་སྒྲུང་ཟིག་ཀློག་གི་ཡིན། ང་ཚོས་རྒྱལ་ཁང་ཟིག་ལ་ལྟ་གི་འགྲོ་ཡིན། འདིའི་མཐའ་སྐོར་ཚང་མ་ཆུ་གིས་གང་བསྡད་ཡོད་གི། འདིའི་ནང་གི་རི་མོ་ཆ་ག་ཧ་ལས་པ་ཡག་གི། དེའི་ཐོག་ཁ་ན་དཔེ་མཛོད་ཁང་ཆུང་ཆུང་ཟིག་ཡང་ཡོད་གི། ངས་ང་གི་ནུ་མོ་ཁུར་ཡིན། ག་ཆི་ན་མོ་གཟུགས་པོ་ཐང་དྲགས་ནས་ད་ངས་ཁོ་ནང་ནས་ལྟ་ཐུབ་ཡོད་མ་རེད། དེའི་ཁོར་ཡུག་ཞིག་སྐྱིད་པོ་ཟིག་རེད། འདིའི་རྒྱལ་ཁང་ནང་རྡོ་བརྐོས་ཀྱི་རི་མོ་ཡང་ཞིག་མང་གི། འདི་དབྱིན་ཇིའི་སྐད་བྱས་ན་ཕའུན་ཊེན་རེད། ཡིན་ནའང་ཨི་ཊ་ལི་གི་ཆུ་མཆོད་ས་སྐད་གྲགས་ཚ་བོ་ཟིག་རེད། དེའི་རྗེས་ནས་ང་ཚོ་ཝེ་ཊི་ཀན་སི་ཊི་ལ་འགྲོ་ཡིན། ཝེ་ཊི་ཀན་སི་ཊི་འཛམ་གླིང་གི་རྒྱལ་ཁབ་ཆེས་ཆུང་ཤོས་དེ་རེད། འདིའི་ཁང་པ་གི་བཟོ་བཀོད་དང་ནང་ལོགས་ཀྱི་རི་མོ་ཞིག་ཡག་གི། ད་ང་ཚོ་མེ་འཁོར་འབབ་ཚིགས་ཟིག་ལ་འགྲོ་གི་ཡོད་ནོ་རེད། མེ་འཁོར་འབབ་ཚིགས་དེའི་མིང་ལ་རོ་མ་ཊར་མི་ནལ་ཟེར་གི། དེ་ནས་ས་འོག་མེ་འཁོར་ནས་ང་ཚོ་རྐུན་མ་ཁ་ཤས་ཐུག་སོང་། རྐུན་མ་དེ་ཚོའི་མྱིང་དབྱིན་ཇིའི་སྐད་ནས་པིག་པོ་ཀེཊ་ལབ་གི་རེད། ངའི་མདུན་གི་བུ་མོ་རྒྱབ་ཁུག་ནག་པོ་ཆེན་པོ་འཁུར་མཁན་ཚང་མ་རྐུན་མ་རེད། ངས་རྐུན་མ་དེ་ཚོ་དངོས་སུ་མཐོང་བ་དེ་ཐོག་དང་པོ་དེ་ཡིན། ང་ཧང་སང་སོང་། ཐེངས་དང་པོ་ང་དངོས་གནས་དྲང་གནས་ཧང་སང་སོང་།